ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཛ་དྲག་པའི་དུས་ཚོད་འདི་ལ་ཡང་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་དང་སྨོན་ལམ་ཞུ་གི་ཡོད། དེ་རིང་ངེད་ཀྱི་ལེ་ཚན་གཉིས་པའི་ནང་ལོགས་ལ་ཡང་ཀི་ལིབ་བོར་འགྲོ་ཡ་རེད། ད་དེ་རིང་མ་ང་ཀི་ལིབ་བོར་ནས་བྱས་ཕར་འགྲོ་ཡ་རེད་ལ། ཀི་ལིབ་བོར་དེ་མ་འགྲོ་སྔོན་ལ་ཡང་དང་ཀི་ལིབ་བོར་ལབ་ན་ང་ཚོ་ཀོ་པི་པེ་སི་ཕར་ཚུར་བཤུ་ཡ་དེ་རེད་བ། ཀི་ལིབ་བོར་དེ་མ་འགྲོ་སྔོན་ལ་ཡང་ཨ་ནི་ཌོ་ཀུ་མེན་ཊི་དེ་དང་འབྲེལ་བ་ཡོད་རྒྱུ་གི་ཡང་དེའི་སྔོན་དུ་འགྲོ་དགོས་ཡ་གི་ཡང་ཅིག་ཆ་རྐྱེན་ཁ་ཤས་ཤིག་ཡོད་རེད། དེ་འགྲོ་དགོས་བསམ་སོང་། དཔེར་ན་ནེ་བི་གེཊ་བྱེད་ཡ་དང་ཤོག་གུ་ཕར་ཚུར་ནུར་ཡ་ག་འདྲས་སེ་ནུར་དགོས་རེད། དེ་འདྲའི་ལྟ་བུ་དང་ཡང་ན་སི་ལེག་ཤན་གདམ་ག་བྱེད་སྟངས་གདམ་སྟངས་ཅིག་ཡོད་རེད་བ། ཡི་གེ་གདམ་ཡ་ཁོ་ག་འདྲས་ག་འདྲས་གདམ་ཡ་ཡོད་རེད། དེའི་སྒང་ལ་ཅིག་འགྲོ་དགོས་བསམ་སོང་ར། དང་པོ་ནེ་བི་གེ་ཤན་ལ་ཡ་ང་ཚོ་གི་ཤོག་གུ་དེ་ཡར་མར་ནུར་ཡ་ལ་ཡ་དང་པོ་ང་ཚོ་ག་ཅིག་དགོས་ལབ་ན་དེའི་སྟེང་ལ་ཡ་ཨེ་རོ་ཞིག་འདུག་བ། ཨེ་རོ་མདའ་ཡར་གང་ལ་བསྟན་འདོད་ཅིག་དེ་ལ་ཡ་གཅིག་གཞུས་ན་ཁོ་ཡར་འགྲོ་གི་རེད། མནན་བསྡད་པ་ཡིན་ན་ཡང་ཁོ་གཅིག་འགྲོ་ཡ་ཅིག་ཡོད་རེད། མདའ་འོག་ལ་ཞིག་འདུག་བ། དེ་ལ་གཞུས་ན་ཡང་ཁོ་ཡར་འགྲོ་གི་རེད་ཤོག་གུ་དེ། ཡང་མནན་བསྡད་ན་ཁོ་ཡང་མགྱོགས་པོ་འགྲོ་ཡ་ཅིག་ཡོད་རེད། དེ་མ་ཐག་དཔེ་མགྱོགས་པོ་འགྲོ་དགོས་ཡོད་ན་དེ་སི་ཀྲོལ་ཞིག་འདུག་བ། སི་ཀྲོལ་དེ་ཁོ་རང་ཟིན་བྱས་ཡར་མར་འགྲོ་ད། ཡར་མར་འཁྱེར་བ་ཡིན་ན་ཤོག་གུ་དེ་ཡར་མར་འགྲོ་གི་རེད། ཤོག་གུ་ཡར་མར་འགྲོ་དུས་ཙམ་པ་ལ་ཡང་ཤོག་གྲངས་ཤོག་གུ་གི་ཨང་གྲངས་དང་ཧེ་ཌིང་གི་ནམ་ཧེ་ཌིང་ག་རེ་ག་རེ་སྤྲད་ཡོད་མེད། འགོ་བརྗོད་ག་རེ་ག་རེ་སྤྲད་ཡོད་མེད་དེ་ཚོ་ཡར་འགྲོ་གི་རེད། མཉམ་དུ་སྟོན་ཡོང་གི་འདུག་དེ་ལ་ཡང་། དེ་མ་ཟད་ཁྱེད་རང་གི་དེ་དཀྱིལ་མ་ཞིག་འདུག་བ། དེ་དཀྱིལ་མར་ཐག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 ་གཞུས་ན་ཁོ་ཡང་དེ་ཡར་མར་ནུར་ཡོང་གི་རེད། དེ་མར་འོག་ལ་གཞུས་ན་ད་གཅིག་པ་རེད། སྟོང་པ་དེ་ལ་ཡང་། རེད་བ། ཨ་ནི་ཤོག་གུ་གྲངས་ཀ་ག་ཚོད་འདུག་དེ་ལ་ལྟ། ཨ་ནི་ཡི་གེ་གྲངས་ཀ་ག་ཚོད་ཡོད་མེད་དེ་དེ་ལ་ལྟ་ཡ་རེད། འདི་བྱས། ཨ་ནི་ཡང་ང་ཚོས་ཀི་བོར་ལ་བལྟས་པ་ཡིན་ན་ཀི་བོར་ནང་ལ་ན་ལག་པ་གཡས་པའི་ཕྱོགས་ལ་ཡང་PG up དང་PG down ལབ་ཡས་དང་DN ལབ་ཡས་དང་དེ་page up page down ལབ་ཡོད་རེད། ད་page up དང་page down གཉིས་དེ་ཀི་དེ་མནན་པ་ཡིན་ན་ག་རེ་ཟེར་བ་ཟེར་ན་བརྒྱ་ཆ་50་50་ཡར་མར་ནུར་ཡོང་གི་རེད། བརྒྱ་ཆ་50། བརྒྱ་ཆ་50་50་དེ། འདུག་སེ་ནས་ཡར་མནན་ན་page up མནན་པ་ཡིན་ན་ཡར་དང་page down མནན་པ་ཡིན་ན་མར་ནུར་ཡོང་ཡ་དེ་འདྲ་ཡོད་རེད། ཨ་ནི་ཡང་page up དང་page down གི་སྒང་དང་འོག་ལ་ཡང་home button དང་home key། home key མནན་པ་ཡིན་ན་ང་ཚོ་གི་དཔེར་ན་ངེད་ཀྱི་ཀར་སར་དཔེར་ན་འདི་ལ་བཞག་ཡོད་པ་ཡིན་ན་འདི་ལ་བཞག་སོང་བ། ཀར་སར་དེ་བཞག་བྱས་གལ་སྲིད་ངེད་ཀྱི་home མནན་པ་ཡིན་ན། ཨ་ནི་ཀར་སར་བཞག་ས་ད་ག་རང་གི་ཡིག་ཕྲེང་ཞིག་འདུག་འདི་གི་མགོ་དེ་ལ་སླེབས་ཀྱི་རེད། ཨ་ནི་ཀར་སར་ད་ག་རང་བཞག་བྱས་ངེད་ཀྱི་down N ལ་མནན་པ་ཡིན་ན། N ལ་མནན་པ་ཡིན་ན་ཡིག་ཕྲེང་འདི་གི་མཐའ་དེ་ལ་སླེབས་ཀྱི་རེད། ཡིག་ཕྲེང་ཀར་སར་ག་པར་བཞག་ཡོད་པ་ད་ག་རང་ཡིག་ཕྲེང་ད་ག་རང་གི་ཨ་ནི་མགོ་དང་མཐའ་ལ་སླེབས་ཀྱི་རེད། དེ་གལ་སྲིད་ངེད་ཀྱིས་control མནན་བྱས་གལ་སྲིད་home མནན་པ་ཡིན་ན་ཨ་ནི་ཡིག་ཆ་འདི་གི་ཨ་ནི་ཚིག་དང་པོ་དང་ཤོས་དེ་གི་མགོ་དེ་ལ་སླེབས་ཀྱི་རེད། མགོ་ལ་ཡར་སླེབས་ཀྱི་རེད། གལ་སྲིད་ངེད་ཀྱིས་control ཅིག་མནན་བསྡད་བྱས་N མནན་པ་ཡིན་ན་ཡིག་ཆ་དེ་གི་མཐའ་ལ་མར་སླེབས་བསྡད་ཀྱི་རེད། ཤོག་གུ་རྫོགས་པའི་མཐའ་མ་དེ་ལ་སླེབས་བསྡད་ཀྱི་རེད། དེ་ལ་གཟིགས་པ་ཡིན་ན། ཤོག་གུ་བདུན་པ་རེད་ད། ཤོག་གུ་བདུན་ཡོད་པའི་ནང་ལོགས་ནས་བདུན་པ་དེ་རེད་ད། གལ་སྲིད་ངེད་ཀྱིས་control home མནན་པ་ཡིན་ན། ཨ་ནི་ཤོག་གུ་བདུན་པ་ཤོག་གུ་བདུན་ཡོད་པའི་ནང་ལོགས་ནས་དང་པོ་དེ་གི་ཡིག་མགོ་དེ་གང་དེ་ལ་སླེབས་སོང་། སོང་ཙང་home དང་N བྱས། ཨ་ནི་page up down བྱས། ཨ་ནི་control བྱས། དེ་ནས་ཡང་ཤོག་གུ་ཡར་མར་ནུར་ཡ་ལ་ང་ཚོ་ཀི་བོར་གྱི་ནང་ལོགས་ལ་ཡ་arrow key ལབ་ཞིག་འདུག་ཕར་ཚུར་ཡར་མར་ལ་ནི་འདུག་སེ་ནས་འདུག་འོ་དེ་མནན་བཞག་ན་ཡང་འགྲིག་གི་རེད། འདུག་སེ་ནས་མར་མནན་ན་མར་འགྲོ་གི་རེད། ཡར་མནན་ན་ཡར་འགྲོ་གི་རེད། འོ་འདུག་སེ་ནས་འགྲོ་ཡ་རེད། ཡང་ང་ཚོ་ཤོག་གུ་ཡར་མར་འགྲོ་དུས་ཙམ་པ་ལ་ཡང་ང་ཚོ་ག་རེ་བྱེད་དགོས་ལབ་ན་go to ལབ་ནས་ཅིག་འགྲོ་ཡ་རེད། ད་དཔེར་ན་དེ་ན་ཤོག་གུ་བདུན་འདུག་བ། ཤོག་གུ་བདུན་ཡོད་པའི་ནང་ལོགས་ནས་གལ་སྲིད་ང་ཤོག་གུ་གསུམ་པ་དེ་ལ་མཆོང་དགོས་ཀྱི་ཡོད་ན། ཡང་ང་གི་ཁ་ཐུག་ཁོ་རང་དེ་go to ལ་ཕྱིན། ད་ག་རེ་མཆོང་དགོས་ཡོད་ལབ་ན་page number ཅིག་མཆོང་དགོས་ཡོད། ཡང་ན་ཁྱོད་ལ་section མཆོང་དགོས་ཡོད་པས། ཡང་ན་line མཆོང་དགོས་ཡོད་པས། ཡིག་ཕྲེང་མཆོང་དགོས། bookmark སྤྲད་ཆོག་ཨང་གྲངས་སྤྲད་ཡོད་ལ་bookmark ལ། འདི་མཆོང་དགོས་ཡོད་པས། ཡང་ན་endnote footnote ཨ་ནི་graphic ད་འདིར་མང་པོ་ཞིག་ལྟ་ཡོད་ད། heading ལ་ལྟ་ནས་འགྲོ་ཡ། ད་ང་ཚོ་ག་རེ་བྱེད་ཡ་རེད་ལབ་ན། ད་ང་ཚོས་page number ལ་ལྟ་ནས་འགྲོ་ཡ། ད་ང་ཚོ་page number བདུན་པ་འདུག་ད་ང་page number ད་ལྟ་གཉིས་པ་ལ་བསྡད་འདུག་ད་ང་page number བཞི་པ་ལ་འགྲོ་དགོས་ཡོད་ན་page number བཞི་པ་ལ་མནན། go to འགྲོ་བཞག་པ་ཡིན་ན་ད་ང་page བཞི་པ་ལ་སླེབས་བསྡད་དེ། དེ་གཟིགས་པ་ན་ཧ་གོ་གི་ད། གལ་སྲིད་ང་page number གཉིས་པ་ལ་ཡར་ཡོང་དགོས་ཡོད་ན། ད་ལྟ་ང་page number བཞི་པ་ལ་འདུག་བ། ངེད་ཀྱིས་go to འགྲོ་བ་ཡིན་ན་ཨ་ནི་page number གཉིས་པ་ལ་སླེབས་ཀྱི་རེད། ད་ལྟ་འདི་Microsoft Word 2016 རེད་བ། སོང་ཙང་ང་ག་པར་འགྲོ་དགོས་རེད། File ནང་འགྲོ་བྱས་ཨ་ནི་go to ལ་ནི་ ཤོག་གུ་ནང་མཆོང་དགོས་རེད། ད་2010་དང་དེ་རྙིང་པ་འདྲ་བོ་ཡིན་པ་ན་ད་ག་རང་དེའི་འོག་ལ་Find Replace་དེའི་འོག་ལ་ད་ག་རང་Go to་ལབ་ནས་དེར་བསྡད་བསྡད་ཀྱི་རེད། རྙིང་པ་རང་དེ་ཚོ་ལ་ར་དེ་ལ་བསྡད་བསྡད་ཀྱི་རེད། ཨ་ནི་Selection་ཅིག་ཡོད་ར། Selection་ལབ་ན་Highlight་བྱེད་ཀྱི་ཡོད། འོ་དེ་ལ་སྐད་ཆ་ཡོད་ར། ད་གལ་སྲིད་Selection་བྱེད་སྟངས་ལ་ཡང་སྣ་ཁ་མང་པོ་ཞིག་ར་ཡོད་རེད། དང་པོ་དེ་ལ་ད་དཔེ་རྨང་གཞི་ཙམ་བྱས་པ་ཡིན་ན་ཁྱོད་རང་གི་ཡི་གེ་དེ་ག་པར་བྲིས་དགོས་རེད་ལབ་ན་ཁྱོད་རང་གི་cursor་དེ་ག་པར་བཞག་ཡོད་པ་ཡིན་ན་དེ་ལ་ཡང་ཡི་གེ་བྲིས་དགོས་རེད། དཔེར་ན་ང་ཚོ་གི་དུས་ཟེར་ནས་Tibet་ལབ་དེ་བྲིས་སོང་། སོང་ཙང་cursor་ལབ་ཡ་དེ་དེ་རེད། cursor་ལབ་ན་དེ་གཅིག་blink་བྱེད་ཀྱི་འདུག་དེ། འོ་དེ་ལ་cursor་ལབ་དགོས་ར། cursor་དེ་ཁྱོད་རང་གི་ག་པར་བཞག་གི་ཡོད་པ་ཡིན་ན་དེ་ལ་ཡང་ཡི་གེ་བྲིས་དགོས་རེད། ད་དུང་བདེ་ཤོས་དེ་ག་རེ་ལབ་ན། དེ་བྱས་ནས་ཁྱེར་འགྲོ་ཡ་དེ་རེད། དེ་ནས་ཕར་ཁྱེར་ན་ལན་ཡིག་ཕྲེང་གཅིག་ཆ་ཚང་བདམས་སོང་། དེ་ནས་མར་འགྲོ་བ་ཡིན་ན་paragraph་གཅིག་ཆ་ཚང་བདམས་ཀྱི་རེད། དེ་བདམས་སྟངས་ག་འདྲ་རེད་ལབ་ན་དང་པོ་དེ་cursor་དེ་བཞག cursor་དེ་བཞག་ཨ་ནི་མནན་བསྡད་དགོས། གློད་ཡ་ཡོད་མ་རེད། ལག་པ་གཡོན་མ་དེ། མཛུབ་གུ་གཡོན་མ་དེ་མནན་བསྡད། དེ་ནས་ཕར་འཐེན་པ་ཡིན་ན་ཡིག་ཕྲེང་གཅིག་བདམས་པ་རེད། དེ་ནས་མར་འཐེན་ན་ཡིག་ཕྲེང་གཉིས་གསུམ་བཞི་ལྔ། དེ་ནས་paragraph་གཅིག་ཆ་ཚང་བདམས་པ་རེད། སོང་ཙང་འདུག་སེ་བྱས་ནས་བདམས་སྟངས་selection་དང་པོ་དེ་ལ་འོ་འདུག་སེ་བྱས་ནས་བདམས་ཡ་ཡོད་རེད། ད་གལ་སྲིད་ཁྱོད་རང་གིས་ཡི་གེ་ཚིག་འབྲུ་རེ་རེ་རེ་བདམས་དགོས་ཡིན་ན། ཨ་ནི་ཁྱོད་རང་གིས་འདི་སྒང་ལ་དཔེར་ན་འདི་Appearance་དང་Appearance་སྒང་ལ་double click་བྱས་པ་ཡིན་ན་ཐེངས་གཉིས་མནན་པ་ཡིན་ན། ཨ་ནི་Appearance་ལབ་ཡ་ཚིག་དེ་གཅིག་པོ་ཞིག་བདམས་ཀྱི་རེད། དེ་དང་མཉམ་དུ་ཁྱེད་རང་གི་རྒྱབ་ལོགས་ཀྱི་སྟོང་པ་ཅིག་ཡང་མཉམ་དུ་བདམས་ཆོག་གི་རེད། དཔེར་ན་ད་ལྟ་འདི་ལ་Appearance་ལབ་སོང་། ད་འདི་ལ་Associated་བཏང་བ་ཡིན་ན་double click་བྱས་ཙང་ཡང་Associated་མཉམ་དུ་སྟོང་པ་དེ་བདམས་ཆོག་གི་རེད། double click་བྱེད་དགོས། ཡི་གེ་རེ་རེ་རེ་བདམས་ཡ་ཡིན་ན་double click། ད་གལ་སྲིད་རང་གིས་ཐེངས་མ་གསུམ་གཞུས་པ་ཡིན་ན་ཁྱེད་རང་གིས་paragraph་གཅིག་ཆ་ཚང་བདམས་ཆོག་གི་རེད། དེ་ནས་ད་འདི་སྔོན་ལ་ང་ཚོ་གིས་འདུག་སེ་བྱས་ཅིག་འགྲོ་སོང་། དེ་ནང་བཞིན་ད་གལ་སྲིད་ངེད་ཀྱིས་ཐེངས་གཉིས་པ་ཐེངས་མ་གཉིས་མནན་པ་ཡིན་ན་ཚིག་གཅིག་བྱས། ད་ངས་འདི་སྒང་ལ་ཐེངས་མ་གསུམ་མནན་པ་ཡིན་ན་paragraph་གཅིག་ཆ་ཚང་རེད་དེ། གཅིག་གཉིས་གསུམ། paragraph་གཅིག་ཆ་ཚང་། ད་འདི་ལ་དཔེར་ན་གཅིག་གཉིས་གསུམ། དེ་paragraph་གཅིག་རེད་དོ། འདི་ཚང་མ། སོང་ཙང་ཐེངས་མ་གསུམ་མནན་པ་ཡིན་ན་paragraph་བྱས། ཐེངས་མ་གཉིས་མནན་པ་ཡིན་ན་ཡི་གེ་རྐང་གཅིག་བདམས་ཀྱི་རེད། ད་གལ་སྲིད་རང་གིས་འདི་ཡིག་ཕྲེང་དེ་བདམས་དགོས་ཀྱི་ཡོད་ན། དེ་ཡིག་ཕྲེང་དེ་ཁ་ཐུག་ཚུར་ཕྱོགས་left side་དེ་ལ་ཡ། ལག་པ་གཡོན་མ་ཕྱོགས་ལ་ཡ་ཐེངས་མ་གཅིག་གཞུས་པ་ཡིན་ན། དེ་ཡིག་ཕྲེང་གཅིག་གང་ཚང་བདམས་ཀྱི་རེད། གལ་སྲིད་རང་གིས་དེའི་ཡིག་ཕྲེང་དེ་གི་ཟུར་ལ་ཡ་ཐེངས་མ་གཉིས་གཞུས་པ་ཡིན་ན་དེ་paragraph་གཅིག་གང་ཚང་བདམས་ཀྱི་རེད། གཅིག་གཉིས། གང་ཚང་བདམས་སོང་། ཐེངས་མ་གཉིས་གཞུས་པ་ཡིན་ན་གང་ཚང་བདམས་ཀྱི་རེད། ཐེངས་མ་གཅིག་གཞུས་པ་ཡིན་ན་ཡིག་ཕྲེང་གཅིག་བདམས་ཀྱི་རེད། དེ་ལ་ཐེངས་མ་གསུམ་གཞུས་པ་ཡིན་ན། ཡིག་ཆ་དེའི་ནང་ལོགས་ལ་ཡོད་པའི་ཡི་གེ་ཆ་ཚང་བདམས་བཞག་ཡོད་རེད། རེད་བ། འོ་དུས་རེད། ད་དེའི་རྗེས་ལ་ཡ་clipboard་དེ་ན་ག་རེ་ཡོད་ལབ་ན་cut་བྱས། copy་བྱས། paste་བྱས། ཨ་ནི་format painter་ཡོད་རེད། དེའི་འོག་ལ་ཡ་clipboard་ལབ་ན་གཅིག་ཡོད་རེད། དེ་clipboard་ལབ་ཡ་དེ་ག་རེ་ང་ཚོ་copy་ག་རེ་བྱས་ཡ། copy་ག་རེ་ག་རེ་བྱས་ཡོད་པ་ཚང་མ་ཉར་ཚགས་བྱེད་ཀྱི་རེད་ཁོང་གིས། དེ་རེད། ད་དེ་རིང་ང་ཚོ་དེ་འགྲོ་གི་རེད། ད་ལྷོ་ཁ་དེ་ལ་cut་དང་copy་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། cut་དང་copy་ལབ་ན་ག་རེ་ཁྱད་པར་ཡོད་ལབ་པ་ཡིན་ན། དཔེར་ན། ད་lion་ལབ་ཡ་ཞིག་འདུག་ད་lion་ལབ་ཡ་དེ། དེ་select་བྱས་ཚར་བའི་གཞུག་གུ་དེ་བདམས་ཚར་བའི་གཞུག་གུ་དེ་ལ་ཡ། ལག་པ་གཡས་པ་དེ་གཅིག་མནན་བྱས། copy་བྱས་བྱས། ཨ་ནི། ས་ཆ་གཞན་པ་ཅིག་ལ་འཁྱེར་འགྲོ་བ་དཔེར་ན་འདི་ལ་cursor་བཞག་ཨ་ནི་ཡང་ལག་པ་གཡས་པ་ཕྱོགས་དེ་མནན་བྱས། ཨ་ནི་ངས་paste་བྱས་པ་ཡིན་ན། དེ། ད་lion་ལབ་ཡ་དེ། དེ་གཅིག་སླེབས་རེད་ལ། དེ་སྔོན་ལ་བཤུ་ས་ཅིག་ཡོད། བཤུ་ས་ཨ་མ་ཅིག་ཡོད། འོ་དེ་ཡང་དེ་དེ་ཡོད་རེད་ལ། གཞན་པ་ཅིག་ལ་ཡ། དེ་གཅིག་པ་གཅིག་རྐྱང་ཅིག་བཟོས་ཡོད། copy་དེ་ཚར་གཅིག་བྱས་ཚར་བའི་གཞུག་གུ་དེ་ལ་ཡ། ཁྱོད་རང་གིས་paste་ག་ཚོད་བྱེད་བྱེད། དཔེར་ན་ངས་ཀྱི་pride་བྱས་སོང་། pride་བྱེད་དུས་ཙམ་པ་ལ་ཡ། དེ་བྱས་ནས་paste་གཅིག་བྱས་སོང་། ཡང་བསྐྱར་enter་གཅིག་མནན། ཡང་བསྐྱར་right click་གཅིག་བྱས། ཡང་ངས་ཀྱི་paste་གཅིག་བྱས། ཡང་བསྐྱར་enter་གཅིག་མནན། enter་མནན་དུས་ཙམ་པ་ལ་ཁོ་ས་ཆ་མར་འོག་ལ་སླེབས་ཀྱི་ཡོད་རེད་བ། ཨ་ནི་ཡང་བསྐྱར་paste་གཅིག་བྱས། སོང་ཙང་copy་གཅིག་བྱས་ཚར་བའི་གཞུག་གུ་paste་ག་ཚོད་བྱེད་བྱེད། paste་བྱས་པ་མ་ཟད་དེའི་སྔོན་ལ་copy་ག་བ་ནས་བྱས་ཡིན་ཨ་མ་དེ་ཡང་ད་ག་རང་བསྡད་ཀྱི་རེད་ལ། དེའི་རྗེས་ལ་ཡང་གསར་པ་མང་པོ་ཞེ་པོ་ཅིག་ཡང་བསྐྱར་དེ་བཤུ་ཡ་ཡོད། copy་ལབ་ན་འོ་དེ་འདྲ་རེད། cut་ལབ་ན་ག་རེ་ལབ་ན་དཔེར་ན་འདི་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་ངས་ཀྱིས་འདི་གསུམ་འདི་འདུག་སེ་བདམས་སོང་། དེའི་རྗེས་ལ་ལག་པ་གཡས་པ་ཕྱོགས་ལ་མནན་བྱས་ངས་ཀྱིས་cut་བྱས་པ་ཡིན་ན་འདི་cut་འདི་དང་། ད་འདིའི་ནང་ལ་cut་ཟེར་འདུག་གཅིག་པ་གཅིག་རྐྱང་རེད། འདི་copy་གཅིག་དང་། འདི་copy་འདུག་བ། འདི་copy་འདི་དང་། འདི་copy་གཉིས་གཅིག་པ་གཅིག་རྐྱང་རེད། སོང་ཙང་འདི་ ཀཊ་བྱས་ཡ་ཡིན་ན་འདི་ན་ཡོད་པ་འདི་བརླག་འགྲོ་གི་རེད་ལ། ཨ་ནི་ཁྱེད་རང་གི་རྗེས་མ་ཨེན་ཊར་མནན་བྱས། ལག་པ་གཡས་པ་ཕྱོགས་ལ་མནན། ཨ་ནི་པེ་སི་བྱས་པ་ཡིན་ན། འདི་སྔོན་མ་ཡོད་ས་དེ་བརླག་འགྲོ་གི་རེད། འདི་མར་འཁྱེར་ཡོང་དགོས། དེ་ནས་མར་བེད་རྩ་བ་ནས་བཀོག་བྱས་འདི་མར་འཁྱེར་ཡོང་བ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། འོ་འདི་ལ་ག་རེ་ལབ་ཡོད་ལབ་ན་ཀཊ་ལབ་ཡོད། ད་ཀཊ་ལབ་དུས་ཙམ་པ་ལ་ཡ་འདི་གི་ཤོར་ཀཊ། ཤོར་ཀཊ་འདི་ག་རེ་ཡོད་ལབ་པ་ཡིན་ན། དེ་ཀོན་ཊོལ་ཨེག་སི་རེད་དོ། ཀོན་ཊོལ་ཨེག་སི་ལབ་ན་ག་རེ་རེད་ལབ་ན་ཀཊ་ལབ་དགོས། ཨ་ནི་ཀོ་པི་ལབ་དུས་ཙམ་པ་ལ་ཡ་ཀོན་ཊོལ་སི་རེད། ང་ཚོ་གི་ཀི་བོཌ་སྒང་ལ་ཡ་ཀོན་ཊོལ་སི་མནན་པ་ཡིན་ན་ཀོ་པི་བྱེད། ཀོན་ཊོལ་ཨེག་སི་མནན་པ་ཡིན་ན་ཀཊ་རེད། ཨ་ནི་ཨེག་སི་བྱས་སི་བྱས་ཨ་ནི་ཝི་ཁོང་ཚོ་གསུམ་མཉམ་དུ་བསྡད་དེ་ཡོད། ཀོན་ཊོལ་ཝི་ལབ་ན་ག་རེ་རེད་ལབ་པ་ཡིན་ན་པེ་སི་རེད། དེ་ཀོན་ཊོལ་ཝི་མཐོང་གི་འདུག་བ། འོ་དེ་རེད། ནམ་རྒྱུན་ང་ཚོ་གི་འདི་ཨའི་ཀོན་མང་པོ་ཞིག་འདུག་བ། དེ་རི་བོན་ནང་ལོགས་ལ་ཡ། དེ་ཚོ་ག་ལ་མ་མནན་པ་བྱས་དུས་ཕྱིན་འཁྱེར་འགྲོ་བ་ཡིན་ན། ཁོ་ལས་ཀ་བྱེད་ག་རེ་ག་རེ་ལས་ཀ་བྱེད་ཡ་རེད་ཤག་དེ་ཚང་མ་མིང་སྟོན་ཡོང་གི་རེད་དེ་ནང་ལ། འདི་ལ་བལྟས་པ་ཡིན་ན་ཧ་གོ་གི། འདི་ག་རེ་བྱེད་ཡ་རེད་ལབ་ན་པེ་སི་བྱེད་ཡ་རེད་འདུག་བ། འདི་ག་རེ་བྱེད་ཡ་རེད་ཤག་ཀཊ་བྱེད་ཡ་རེད་ཤག་འདི་འོག་ལ་འགྲེལ་བཤད་བྲིས་འདུག Remove the selection and put it on the clipboard so you can paste it everywhere else. དེ། དེ་ཚང་མ་ཁོང་གི་འགྲེལ་བཤད་དང་ཚགས་པར་ཚང་མ་སྟོན་ཡོད་འདུག་དེ་བཞག་པ་ཡིན་ན་འདི་ལ་ཡང་ཁོང་གིས་སྟོན་གྱི་རེད། Text effects and typography. དེ་ཚང་མ་སྟོན་གྱི་འདུག་འདི་ཁོང་གི་འགྲེལ་བཤད་དེ་རྒྱབ་བྲིས་ཀྱི་འདུག་འདི་ཚང་མ་སྟོན་གྱི་རེད། མནན་དགོས་མ་རེད། དེ་གང་ལ་ཁྱེར་བ་ཙམ་གྱིས་སྟོན་ཡོང་གི་རེད། དེ་མ་ཟད་ནམ་རྒྱུན་ང་ཚོ་གིས་དཔེར་ན་སེ་ལེག་ཤན་གཅིག་བྱས་པ་ཡིན་ན། སེ་ལེག་ཤན་བྱས་ཚར་བའི་གཞུག་གུ་ལས་ཀ་ག་རེ་ག་རེ་བྱས་ཡ་རེད། དེ་ཊེག་སི་འགྱུར་བ་བཏང་ཡ། ཡིག་གཟུགས་འགྱུར་བ་བཏང་ཡ་ཚང་མ་འདི་ལ། འདི་ལ་དེ་ཤོར་ཀཊ་མི་ནི་ཊུལ་བར་ལབ་ཡོད། དེ་ལ་ཡ་མི་ནི་ཊུལ་བར་ཅིག་དེ་ལ་སྟོན་ཡོང་གི་རེད། ཨ་ནི་སེ་ལེག་ཤན་གཅིག་ལ། སེ་ལེག་ཤན་དེའི་སྔོན་ལ་ང་ཚོ་སེ་ལེག་ཤན་གཅིག་འགྲོ་སོང་། སེ་ལེག་ཤན་དེ་ལ་ཡང་བསྐྱར་སྣ་ཁ་གཅིག་ག་རེ་བྱས་ཡོད་ལབ་ན། དཔེར་ན་ཀར་སར་དེ་བཞག་བྱས་ཁྱེད་རང་གིས་ཤིཕ་མནན་ར། ཀི་བོཌ་སྒང་ནས་ཤིཕ་མནན། ཨ་ནི་ཁྱེད་རང་གིས་ཨེ་རོ་ཀི་དེ་བེད་སྤྱོད་བཏང་བྱས་ན་ཨེ་རོ་ཀི་ཁ་ཕྱོགས་མནན་པ་ཡིན་ན། ཨ་ནི་འདུག་སེ་བྱས་ནས་ཕྱོགས་གཅིག་ནས་སེ་ལེག་བྱ་ཡི་རེད་ལན་གཅིག་ཡང་ཁྱེད་རང་མུ་མཐུད་ནས་མར་ཡིག་ཕྲེང་ཡིག་ཕྲེང་ཡིག་ཕྲེང་བྱས་ནས་འགྲོ་དགོས་ཡོད་ན། མར་ཨེ་རོ་ཌའུན་ཨེ་རོ་ཞིག་དང་པེ་ཇི་ཌའུན་ལབ་ཡ་ཞིག་དང་། པེ་ཇི་ཌའུན་དེ་འདུག་སེ་བསྟན་ད་ཡང་རྡོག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 ་འགྲོ་བཞག་གི་རེད། ཡིག་ཕྲེང་རེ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 ་འགྲོ་བཞག་གི་རེད། འདུག་སེ་བྱས་ནས། ད་ཡང་རང་གིས་ཚིག་རེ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 ་བྱས་ནས་འགྲོ་དགོས་ཡོད་ན། དཔེར་ན་དེ་ལ་according ལབ་ཡ་ཞིག་དང་། according དེ་ནས་མར་according to the novelist Hemingway ལབ་ཡ་ཞིག་དང་། དེ་བར་དུ་ཀོ་པི་བྱེད་དགོས་ཡོད་ན། ཨ་ནི་སྤྱིར་བཏང་ད་ཐད་ཀར་ང་ཚོ་གིས་ཐེངས་གཅིག་མནན་བྱས་ན་འགྲིག་གི་རེད། ཡིན་ན་ཡང་ང་ཚོས་ད་according to the novelist ལབ་ཡ་གཅིག་པོ་དགོས་ཀྱི་ཡོད་ན་དེ་ལ་མནན་བྱས། ཤིཕ་མནན། ཨེ་རོ་ཀི་ཁ་ཕྱོགས་དེ་རའིཊ་ཨེ་རོ་ཀི་དང་། ལག་པ་གཡས་པ་ཕྱོགས་ཀྱི་མདའ་དེ་ལ་གཅིག་མནན་གྱི་ནས་ཀི་བོཌ་སྒང་ལ་ཡ། མནན་གྱི་མནན་གྱི་འགྲོ་བ་ཡིན་ན་འདུག་སེ། དེ་ཕྱིན་སོང་། དེའི་རྗེས་ལ་ང་ཚོ་ཤོར་ཀཊ་ཀོ་པི་བྱས་ཤོར་ཀཊ་ག་རེ་ཀོན་ཊོལ་སི། ཀོན་ཊོལ་སི་ཕྱིན་ཚར་གཞུག་གུ་དེ་ལ་ཡ། ད་ང་ཚོ་དེ་ལ་བི་ཆི་ལབ་ཡ་ཞིག་དང་། བི་ཆི་ལབ་ཡ་དེ་གི་དེ་ལ་ཨེན་ཊར་ཞིག་མནན། དེ་ལ་ཀོན་ཊོལ་ཝི་བྱས་པ་ཡིན་ན་པེ་སི་རེད། སོང་ཙང་ང་ཚོ་གི་ཀོན་ཊོལ་པེ་སི་ལབ་ནི། ཀོ་པི་པེ་སི་ལབ་ན་འོ་འདུག་སེ་བྱས་པ་རེད། རེད་བ། ད་པེ་སི་བྱེད་སྟངས་ལ་ཡང་སྣ་ཁ་མང་པོ་ཞིག་རག་ཡོད་རེད། སྣ་ཁ་མང་པོ་ལབ་ན་དཔེར་ན་ད་ང་ཚོ་གི་ཧེ་མིང་ཝེ་ལབ་ཡ་ཞིག་དང་། ཧེ་མིང་ཝེ་ལབ་ཡ་དེ་ཡོད་རེད། དེ་ལ་ཡ་གཅིག་དགོས་ཀྱི་ཡོད་རེད། དེའི་ཡིག་མགོ་དེ་ལ་ཡང་ཧེ་མིང་ཝེ་གཅིག་དགོས་ཀྱི་ཡོད་རེད། དེ་འདྲ་དགོས་ཀྱི་ཡོད་ན་ཧེ་མིང་ཝེ་དེ་ཧའི་ལའིཊ་བྱས་ཚར་བའི་གཞུག་གུ་ཧའི་ལའིཊ་བྱས་རོགས། ཨ་ནི་ལག་པ་གཡོན་མ་དེ་གི་མནན་དེ་ནས་ཚུར་འཁྱེར་བྱས་དེ་བཞག་པ་ཡིན་ན། དེ་ལ་ཡ་མར་ཀཊ་ཆགས་ཡོང་གི་རེད། ཧེ་མིང་ཝེ་དེ་ལ་ཡ། ཧེ་མིང་ཝེ་དེ་ཀཊ་ཆགས་ཀྱི་རེད། ད་གལ་སྲིད་ང་ཚོ་ཡི་ཀོན་ཊོལ་ཛེཌ་བྱས་པ་ཡིན་ན་ཨན་ཌུ་རེད། ཀོན་ཊོལ་ཛེཌ་མནན་ཡིན་ར། ད་ནང་ངེད་ཀྱིས་ཨན་ཌུ་ཀོན་ཊོལ་ཛེཌ་གི་དོན་དག་ག་རེ་རེད་ལབ་པ་ཡིན་ན། ཁྱོད་རང་གིས་ད་གོམ་པ་གཅིག་སྤོས་ཚར་བ་དེ་ཡང་བསྐྱར་ཡར་བསྡུ་ཡས་བྱེད་རོགས། འོ་དེ་ལས་ཀ་བྱེད་དུས་སྐབས་སུ་གོམ་པ་རེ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 ་བྱས་འགྲོ་དགོས་རོགས། ད་ངས་ད་ལྟ་དེ་ཧེ་མིང་ཝེ་དེ་བྱེད་སྟངས་ནོར་སོང་བསམ་བྱས་གོམ་པ་གཅིག་ཕྱིར་འཐེན་བྱེད་དགོས་ཡོད་ན་དེ་ལ་ཡང་ཀོན་ཊོལ་ཛེཌ་བྱེད་དགོས་རེད། སོང་ད། འདི་ཧེ་མིང་ཝེ་འདི་ཧའི་ལའིཊ་བྱས་སོང་། འདི་བདམས་སོང་། ཌ་བལ་ཀི་ལིག་བྱས་ནས་བདམས། བདམས་ཚར་གཞུག་ཀོན་ཊོལ་མནན། ཀོན་ཊོལ་མནན་བྱས་ཚུར་འཐེན་པ་ཡིན་ན། ཨ་ནི་ཁྱོད་རང་གི་ད་གིན་འདི་བེད་ཁོ་རང་བཀོག་ནས་ཕྱིན་སོང་། ད་ད་ལྟ་འདི་དེ་འདྲ་འགྲོ་གི་མ་རེད། ད་ངས་འདི་གཅིག་ཀོ་པི་བྱས་སོང་། འདི་ཀོ་པི་བྱས། ཀོན་ཊོལ་མནན་བྱས་འདུག་སེ་འཐེན་པ་ཡིན་ན་འདི་ཀོ་པི་བྱས་པ་གཅིག་གཅིག་རྐྱང་ཆགས་དགོས། དེ་འདུག་བ། དེ་འདུག་བ། ད་ཡང་བསྐྱར་ངས་མར་འཐེན། ཀོ་པི་ཆགས་སོང་། ད་གལ་སྲིད་ངེད་ཀྱིས་འདི་ཧའི་ལའིཊ་བྱས་ཚར་བའི་གཞུག་གུ་ལ་ཡང་ཀོན་ཊོལ་མ་མནན་པ་བྱས་ཐད་ཀར་འཁྱེར་འགྲོ་བ་ཡིན་ན། ད་གི་ཀཊ་བྱས་པ་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ནམ་རྒྱུན་ང་ཚོ་ཀཊ་ཀོ་པི་གི་ཀཊ་བྱེད་ཡོད། འོ་དེ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ཁྱད་པར་ཅི་ཡང་མེད། ཆགས་སོང་། དེ་སོང་ཙང་ཀཊ་དང་ཀོ་པི་གི་འགྲོ་སྟངས་འདི་འདྲ་བ་ཞིག་རེད། དེ་ནས་ནི་ཕོར་མེ་ཊིང་པེན་ཊར་ལབ་ཡས་ཤིག་འདུག་དེའི་ལས་ཀ་ཡང་སྙིང་རྗེ་པོ་ཞེ་དྲག་ཡོད་པས། དཔེར་ན་ངེད་ཀྱིས་འདི་ལ་ཨིན་ཊྲོ་ཌག་ཤན་ལབ་ཡས་ཤིག་འདུག་དེའི་ཧེ་ཌིང་གཅིག་བཟོས་ནས་ཧེ་ཌིང་དེ་ཧེ་ཌིང་སི་ཊའིལ་སྤྲད་དོ། ཧེ་ཌིང་སྤྲད་བྱས་འདི་ལ་ངས་བཟོ་ལྟ་བཟོས། བཟོ་ལྟ་ག་རེ་བཟོས་རེད། ཚོན་ཁྲ་དེ་དམར་པོ་བཏང་། འདི་ལ་ཡིག་གཟུགས་དེ་དེ་འདྲ་བཞག་དེ་འདྲ་བཞག་ནས་ངས་ཡིག་གཟུགས་དེ་24བཟོས། བཟོས་ར་ཨན་ཌར་ལའིན་མ་དགོས་པ་བྱས། བོལ་དང་ཨི་ཊ་ལིག་བཞག་ཡིན་འདུག་ར། ད་ངས་འདི་བོལ་དང་ཨི་ཊ་ལིག་བྱས་རྒྱབ་ལོགས་ལ་དེ་དཀར་པོ་ཞིག་འདུག་རྒྱབ་ལོགས་དཀར་པོ་དེར། དཀར་པོ་དེ་མིན་ཅང་མི་འདུག་ལོ་ཀ་ལར་ར། ད་ངས་འདི་བཟོ་ལྟ་བཟོས་སོང་། ཡིག་གཟུགས་འགྱུར་བ་བཏང་རེད། ཡིག་གཟུགས་ཆེ་ཆུང་འགྱུར་བ་བཏང་རེད། ད་ངས་ཡིག་གཟུགས་དེ་འགྱུར་བ་ཞིག་བཏང་ཤོག་ད་ར། ཡིག་གཟུགས་འགྱུར་བ་བཏང་རེད་ལ་ཡིག་གཟུགས་ཆེ་ཆུང་འགྱུར་བ་བཏང་རེད། ཨ་ནི་ཚོན་ཁྲ་འགྱུར་བ་བཏང་རེད། ཨ་ནི་ཁོ་བོལ་དང་ཨི་ཊ་ལིག་ཨ་ནི་ཕོན་དེ་ཚོ་འགྱུར་བ་བཏང་སོང་། ད་འདི་གཅིག་པ་གཅིག་རྐྱང་། ད་འདི་ཡང་ཧེ་ཌིང་རེད་ལ་ཡ། འདི་ཡང་ཧེ་ཌིང་རེད། དེ་ནས་མ་ཧ་གོ་འདུག་དེ་ལ། དེ་ནས་འདི་ཧེ་ཌིང་སླེབས་མི་འདུག་ནོར་མལ་རེད་འདུག་སོ་སོ་བརྗོད་བྱ་དང་པོ་གཉིས་པ་ལ་ནི་ར་ཚང་མ་ལ་ཡང་བསྐྱར་རེ་རེ་རེ་བཞིན་བཟོ་མི་དགོས་པ་བྱས། གཅིག་བཟོས་ཚར་བའི་གཞུག་གུ་ད་ག་རང་གཅིག་པ་གཅིག་རྐྱང་གཞན་པ་དེ་ལ་བཟོ་དགོས་ཀྱི་ཡོད་ལབ་པ་ཡིན་ན་དེ་ལམ་ཁ་འགྲོ་སྟངས་དེ་དེ་རེད། ད་དང་པོ་དེ་ང་ཚོས་གཅིག་དེ་བཟོ་དགོས་རེད་བ། གཅིག་བཟོས་ཚར་བའི་གཞུག་གུ་དེ་ལ་ང་ཚོ་ག་རེ་བྱེད་དགོས་ལབ་ན། ཨ་ནི་དེ་ཧའི་ལའིཊ་བྱས། འདུག་སེ་བྱས་ནས་བདམས། བདམས་ཚར་གཞུག་གུ་ཕོར་མེཊ་པེན་ཊར་ལབ་ཡས་ཤིག་འདུག་དེ་ལ་གཅིག་མནན། གཅིག་མནན་ཚར་བའི་གཞུག་གུ་ད་འདི་འདུག་འདི་སྒང་ལ་འདུག་སེ་བྱས་ནས་བྱས་བཞག་ན། ཨ་ནི། དེ། འདི་སྔོན་ལ་ང་ཚོ་གིས་ག་རེ་བྱས། ཨིན་ཊྲོ་ཌག་ཤན་ལབ་ཡས་དེ་ལ་བཟོ་ལྟ་བཟོས་སོང་། བཟོ་ལྟ་བཟོས་རྗེས་གཅིག་པ་གཅིག་རྐྱང་ཞིག་དེ་ལ་བཟོས་ཤིག་ཡིན་ན་ཡང་ཁྱོད་རང་གིས་ཐེངས་གཅིག་མནན་པ་ཡིན་ན་ཐེངས་མ་གཅིག་མ་གཏོགས་ཡོད་མ་རེད། བེད་སྤྱོད་བཏང་ཡ། ཡང་སེ་ཡང་སེ་ཡོད་མ་རེད་དེ། བརླག་སོང་། ད་གལ་སྲིད་འདི་ར་ཐེངས་མ་མང་པོ་བེད་སྤྱོད་བཏང་དགོས་ཡོད་ན་དང་པོ་ཁྱོད་རང་གིས་འདི་བདམས། དང་པོ་འདི་བདམས། བདམས་ཚར་བའི་གཞུག་གུ་དེ་ལ་ཡ། ཕོར་མེཊ་པེན་ཊར་ལབ་ཡས་དེ་ལ་ཡ་ཚར་གཉིས་གཞུ་དགོས། ཚར་གཉིས་གཞུས་ཚར་བའི་གཞུག་གུ་ད་ཁྱོད་ག་རེ་བེད་ག་ཚོད་བེད་སྤྱོད་བཏང་བཏང་དེ། ཐེངས་མ་གཅིག་ཆགས་སོང་། དེ། སེམས་པ་ཐེངས་མ་གཉིས། དེ་ད་འདོད་དོ། དེ་བྷ་ར་ཤི་དེ་མཐོང་གི་འདུག་ལ་ཡན། ད་ཅི་དེ་ཐེངས་མ་ག་ཚོད་བེད་སྤྱོད་བཏང་བཏང་། དེ་ཡིག་མགོ་ཆ་ཚང་ལ་ཡ་བས། འདུག་སེ་བྱས་ནས་བྲིས་ཡ་ཡོད། དེ་ལས་ཀ་སྙིང་རྗེ་མོ་ཡོད། དེ་ཡང་ཀོ་པི་པེ་སི་དང་གཅིག་པ་གཅིག་རྐྱང་འདྲ་བོ་ཆགས་བསྡད་ཡོད། ཡོད། འོ་འདུག་སེ་བྱས་ནས་ཀཊ་ཀོ་པི་པེ་སི། ཨ་ནི་ཕོར་མེཊ་པེན་ཊར་ལབ་ན་འོ་འདུག་སེ་བྱས་ནས་བེད་སྤྱོད་བཏང་དགོས། ད་འདིའི་རྗེས་ལ་ཡང་འདི་འདྲ་མ་ཤོང་བ་དེ་འདྲ་ཡོད་པ་ཡིན་ན་འདི་མནན་དགོས། འདི་ཆ་ཚང་ལ་ཡོད་རེད་དེ། འདུག་བ། དེ་མང་ཆེ་ལ་འདུག་བ་དེ། འདི་ཡོད་ན། འདི་གི་ཁོངས་གཏོགས་ཡིན་ངེས་ཕོན་གྱི་ཁོངས་གཏོགས་ཡིན་པ་གང་ཞིག་ལ་འདི་ནང་ལ་མ་ཚུད་ན། འདི་ནང་མ་ཤོང་བ་རེ་ཡོད་པ་ཡིན་ན་འདི་ལ་མནན་དགོས། དེ་མང་པོ་ཞེ་དྲག་ཡོད། དེ་ལ་ཕོན་ནང་ལོགས་ལ་དེ་ལ་ཨིཕ་དེ་ཚོ་ད་ཡོད་འདུག་བ། ཕོན་སའིཛ་ཕོན་ག་རེ་ག་རེ་ཡོད་གི་ཡོད་མེད་དང་ཨ་ནི་ཕོན་སི་ཊའིལ་ག་རེ་ཡོད་མེད་དེ་ཚང་མ་དེ་ནང་ཡོད། དེ་ལ་དེ་ནང་ལ་ཡོད། ཡིན་ན་ལས་ག་རེ་ཡོད་མ་རེད་ལབ་ན་དེ། དེ་ཨི་ཕེག་ལབ་ཡས་དེ་མི་འདུག་སི་ཊྲའིཀ་ཐུ་རུ་དང་དེ་ཌ་བལ་སི་ཊྲའིཀ་ཐུ་རུ་དེ་ཚོ་ཚང་མ་མི་འདུག་དེ་ནང་ལ་ཨེཌ་ཝན་སི་ལ་ཕྱིན་པ་ཡིན་ན། ཨེཌ་ཝན་སི་ནང་ཡང་སི་ཀེ་ལིང་དང་སི་པེ་སིང་ལབ་ཡས་དེ་ཚོ་དེ་ནང་མི་འདུག་དེ་སོང་ཙང་ཐོས་པ་ཚང་མ་དེ་ནང་ལྷག་ཡོད། དེ་ནང་བཞིན་གྱི་ད་ལྟ་དེ་ཀཊ་ཀོ་པི་པེ་སི་ཀཊ་ཀོ་པི་པེ་སི་བྱས་ཨ་ནི་ཕོར་མེཊ་པེན་ཊར་དེ་གང་ལ་ཡང་བྱས་དེ་ལ་ཡང་ཀི་ལིབ་བོཌ་ཡོད། ཀི་ལིབ་བོཌ་དེ་ག་རེ་རེད་ལབ་པ་ཡིན་ན། ད་ད་ལྟ་དེ་གྲོགས་དེ་ཡིག་ཆ་དེ་ཁ་ཕྱེ་བྱས། ཁ་མ་བརྒྱབ་ཀྱི་བར་དུ་ཁྱེད་རང་གིས་ཀོ་པི་ཚར་ག་ཚོད་བྱས་ཤག་དེ་ཚང་མ་དེ་ལ་ཉར་བསྡད་ཀྱི་རེད། དཔེར་ན་ངས་དེ་ལ་ཡ་སིམ་བོལ་འདྲ་བོ་ཞིག་བླུག་དགོས་ཡོད་པ་ཡིན་ན། ད་ངས་དེ་ལ་ཡ་དེ་གད་མོ་ཤོར་རྗེས་སི་མའིལ་ག་ཅིག་དེ་འདུག་དེ་བླུག་གི་ཡིན་ད་ར། དེ་ལ་ཡ་དེ་བཞིན་བླུག་གི་ཡིན་ད། དེ་བླུག་ཚར་གཞུག་གུ་ད་ངས་དེ་ཀོ་པི་བྱས། དེ་ལག་པ་གཡས་པ་དེ་གཅིག་མནན་བྱས་ཀོ་པི་བྱས། ཀོ་པི་བྱས་ཚར་གཞུག་ཁོ་གི་དེ་བསྡད་དེ། ཁོ་ཀོ་པི་བྱེད་ཆོག་གི་ར། ད་ཧིས་ཊོ་རི་འདྲ་བོ་བྱས་ར་དེ་ལ་ཉར་དེ། དེ་སྔོན་ལ་ངས་ཀོ་པི་འདི་བྱས་འདུག་ད་འདི་རྗེས་ལ་འདི་བྱས་འདུག་དེ་བྱས་ཚར་གཞུག་གུ་ངས་ག་རེ་བྱེད་ཀྱི་རེད་ལབ་ན། ང་ཚོ་པེ་སི་བྱས་ན་ཡང་འདྲ་མ་བྱས་ན་ཡང་འདྲ་ངས་དེ་ལ་ཐད་ཀར་མནན་བཞག་ན་ཁོ་དེ་སླེབས་བསྡད་ཀྱི་རེད། ད་གལ་སྲིད་ངས་ཀྱི་དེ་ཡང་བསྐྱར་ཡང་བསྐྱར་པེ་སི་བྱེད་དགོས་ཡོད་ན། སྤྱིར་བཏང་ནམ་རྒྱུན་ང་ཚོ་ག་རེ་རེད་ལབ་པ་ཡིན་ན། ངས་ཀྱི་ད་ལྟ་མི་ནིང་དེ་ཀོ་པི་བྱས་རེད་བ། མི་ནིང་དེ་ཀོ་པི་བྱས་པ་ཡིན་ན། ད་ལྟ་ངས་ཀྱི་མི་ནིང་དེ་སྟོན་ཡོད། སྟོན་འདུག་ད་ངས་ཀྱི་ཌི་ཕ་རེན་དེ་ཀོ་པི་བྱས་སོང་། ཀོ་པི་བྱེད་དུས་ཙམ་པ་ལ་མི་ནིང་དེ་སྔོན་ལ་ངས་ཀོ་པི་བྱས་སོང་། དེ་ཁོ་དྲན་པ་བརྗེད་ཚར། ད་ངས་གལ་སྲིད་པེ་སི་བྱས་པ་ཡིན་ན་ལག་པ་གཡས་པ་ཕྱོགས་དེ་མནན་བྱས་པེ་སི་བྱས་པ་ཡིན་ན་མི་ནིང་དེ་ཀོ་པི་བྱེད་ཀྱི་མ་རེད། ཌི་ཕ་རེན་ཀོ་པེ་སི་བྱེད་ཀྱི་རེད། མི་ནིང་དེ་པེ་སི་བྱེད་ཀྱི་མ་རེད། ད་མི་ནིང་བེད་ཆེན་པོ་བརྗེད་ཚར། ད་ཁྱེད་རང་དེ་འདྲ་དེ་འདྲ་བྱས་ན་དཔེ་མང་པོ་ཀོ་པི་བྱེད་ཀྱི་རེད། ཀོ་པི་པེ་སི་ཀོ་པི་པེ་སི་དཔེ་མང་པོ་བྱེད་ཀྱི་རེད། སོང་ཙང་། རྗེས་མ་ཁྱོད་རང་གིས་ཡང་བསྐྱར་འདིའི་སྔོན་ལ་ཀོ་པི་བྱེད་རྒྱུ་ཅིག་དགོས་ཀྱི་ཡོད་ན་དེ་དཔེ་ཡག་པོ་རེད། ཀི་ལིབ་བོར་ཌི་ལ་ཡི་སྟོ་ཚང་མ་ཉར་བསྡད་ཀྱི་རེད། ང་ཚོ་དེའི་ནེམ་དེ་སྐར་མ་དེ་བླུགས། ང་ཚོ་ག་རེ་དགོས་ཀྱི་ཡོད་རེད། ད་དཔེར་ན་དེ་ལ་ཡ་མི་ནིང་ལ་ཡི་དེ་དགོས་ཀྱི་ཡོད་ན་དེ་མི་ནིང་ལ་ནེམ་བཞག་ཁོ་རང་འགྲོ་ཞིག་དེ་ལ་སྐར་མ་དགོས་ན་དེ་བཞག་ཡང་མི་ནིང་དེ་བ་ཅིག་ལ་མི་ནིང་ལ་ཡི་ཅིག་དགོས་ཀྱི་འདུག་ན་ནེམ་བཞག་རེད་བ། དེ་ལས་སླ་པོ་ཞེ་དྲག་ཡོད་རེད་དེ་ཚོ། ད་དེ་རིང་གི་འཛིན་གྲྭ་དེ་འདུག་བྱས་ནས་ང་ཚོ་གི་གཙོ་བོ་དེ་ནེ་ཝི་གེ་ཤན་དང་པོ་དེ་ནེ་ཝི་གེ་ཤན་གྱི་ནང་ལོགས་ལ་སྡེ་ཚན་མང་པོ་ཞིག་འགྲོ་ཡོད་རེད། འདིའི་རྗེས་ལ་ཡ་ཨ་ནི་སི་ལེག་ཤན་ནང་ལོགས་ལ་ཡ་ཁ་ཤས་ཤིག་འགྲོ་ཡོད་རེད། ཨ་ནི་དེའི་རྗེས་ལ་ང་ཚོ་གི་དེ་ཀི་ལིབ་བོར་ཌི་དེ་འགྲོ་ཡོད་རེད། སོང་ཙང་དེ་དེ་རིང་སློབ་ཚན་དེ་ཉི་མ་གཉིས་པའི་གི་སློབ་ཚན་དེ་འདུག་བྱས་ནས་མཇུག་བསྡུས་པ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ངེད་ཀྱི་ཡུ་ཊུབ་ཀྱི་བི་ཌིའོ་དེ་གཟིགས་པ་དེ་ལ་ཡང་ཐུགས་རྗེ་ཆེ་གནང་། ཨ་ནི་སྐུ་གཟུགས་གསལ་ཐང་ཡོང་བའི་གི་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།